བཀྲ་ཤིས་བདེ་ལེགས། ང་རང་མིང་ལ་ནོར་བུ་བསམ་གྲུབ་ཡིན། ང་རང་བལ་ཡུལ་སྐྱིད་མོ་ལུང་གི་ཙུམ་ནས་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཟླ་བ་ཤེར་པ་ཟེར། ཨ་ནི་ང་སྤྱིར་བཏང་ད་ལྟ་ནེ་པཱལ་དང་བོད་ཀྱི་ས་མཚམས་ས་ཆ་ཏ་ཏ་པ་ནི་འགྲམ་གྱི་འགྲམ་ནས་ཡིན། འགྲམ་ནས་ཡིན། ནོར་བུ་བསམ་གྲུབ་ལགས་ནི་ད་སྐབས་བཞུགས་སྒར་དུ་འཚོགས་བཞིན་པའི་བོད་ཀྱི་ཞོ་སྟོན་ཐེངས་27པའི་སྐབས། ལྷ་གཞུང་དྲི་མེད་ཀུན་ལྡན་ནང་རྒྱལ་སྲས་དྲི་མེད་ཀུན་ལྡན་སྐུ་ན་གཞོན་པ་དང་། དེ་བཞིན་བྲམ་ཟེ་བཅས་འཁྲབ་སྟོན་གནང་གི་ཡོད་པ་དང་། ཟླ་བ་ཤར་པ་ལགས་ནི་ལྷ་གཞུང་དེའི་ནང་བློན་པོ་ཏཱ་ར་ཛའི་འཁྲབ་སྟོན་གནང་གི་ཡོད་པ་རེད། བཞུགས་སྒར་དུ་དབུ་འཛུགས་གནང་བའི་བོད་ཀྱི་ཞོ་སྟོན་ཐེངས་27པ་དེའི་ནང་། རྒྱ་གར་དང་བལ་ཡུལ་ཁུལ་གྱི་ལྷ་མོ་ཚོགས་པ་འདྲ་མིན་12ནས་རྒན་གཞོན་བར་གསུམ་གྱི་འཁྲབ་སྟོན་པ་བརྒྱ་ཕྲག་ཁ་ཤས་ལྷན་ཞུགས་གནང་བའི་ཁྲོད། བལ་ཡུལ་ལྷ་མོ་ཚོགས་པ་ལྟ་བུ་ཆ་མཚོན་ན། ཚོགས་མི་86ཙམ་ཡོད་པའི་ཁོངས་ནས་བརྒྱ་ཆ་ཕྱེད་ཀ་ཧི་མ་ལ་ཡའི་མི་རིགས་ཆགས་ཀྱི་འདུག་ཙུམ་ནས་ཡིན་པའི་ནོར་བུ་བསམ་གྲུབ་ལགས་དང་། འགྲམ་ཁུལ་ནས་ཡིན་པའི་ཟླ་བ་ཤར་པ་ལགས་གཉིས་ནི་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་ཡིས་ཧི་མ་ལ་ཡའི་མི་རིགས་ཆེད་ཆེད་འཛུགས་གནང་བའི་སློབ་གྲྭའི་སློབ་མ་ཞིག་རེད་འདུག་ང་ཚོ་སློབ་གྲྭ་ལ་དེ་ནས་སྔོན་མ་ནས་དེ་ད་སྒྲ་སྙན་དང་ཡང་སྲིད་བྱས། ཨ་ནི་ད་གཞས་བོད་གཞས་དེ་ཚོ་མང་པོ་འཁྲབ་ཀྱི་ཡོད་རེད། ང་ཚོ་ཁྲ་འགུ་རིན་པོ་ཆེ་དམིགས་ཡུལ་སློབ་གྲྭ་བཙུགས་ཡ་དམིགས་ཡུལ་དེ། དང་པོ་ང་ཚོ་བོད་རིགས་དང་རིག་གཞུང་འདི་ཚོ་སྲུང་སྐྱོབ་བྱེད་ཡ་དང་། གཉིས་པ་ང་ཚོ་བོད་རིགས་དང་ཧི་མ་ལ་ཡའི་ཕྲུ་གུ་འདི་ཚོ་ལ་སློབ་སྦྱོང་སྤྲད་ཡ་དེ་རེད་འདུག་ཨ་ནི་འདི་བྱས་ནས་ང་ཚོ་སློབ་གྲྭ་ལ་དེ་ནས་བོད་གཞས་དང་མང་པོ་དེ་འདྲ་འཁྲབ་མྱོང་ཡོད། འདི་རྗེས་ལ་ཨ་ནི་འཛིན་གྲྭ་བདུན་པ་སླེབས་དུས་ཨ་ནི་ང་ཚོ་ག་ལ་ཡིན་ང་ལ་ལྷ་མོ་ཚོགས་པ་ཡོད་རེད། ལྷ་མོ་ཚོགས་པ་ལ་དེ་ནས་གཞས་ཞབས་བྲོ་གཅིག་པོ་མ་ཡིན་པ་རྣམ་ཐར་དང་གཞན་པ་ཆོས་དང་འབྲེལ་བའི་འཁྲབ་སྟོན་མང་པོ་བྱས་ཡོད་རེད། ཨ་ནི་ཁྱེད་ལ་དེ་ནས་གལ་སྲིད་དད་པ་ཡོད་ན་དེ་ལ་འགྲོ་ནས་ད་ཐེངས་མ་གཅིག་ལྟ་བྱས་ན་ཨ་ནི་ག་འདྲ་འདུག་ལབ་ནས་གསུངས་སོང་། དེ་རྗེས་ལ་ངས་ལྷ་མོ་ཚོགས་པ་ནང་ལ་ཕྱིན་པ་ཡིན། དེ་ནས་དགེ་རྒན་དང་ང་ཚོ་ད་ལྟ་ལྷ་མོ་ཚོགས་པའི་ཚོགས་མི་ཚང་མ་ཡོངས་ཀྱིས་དེ་ནས་རྒྱབ་སྐྱོར་དང་བསླབ་སྟངས་དང་དེ་ཚོ་ཚང་མ་མཐོང་ནས་དེ་ནས་ང་དབྱིངས་འཕར་ནས་དེ་ནས་ལྷ་མོ་ཚོགས་པ་མུ་མཐུད་ནས་འཛུལ་བ་ཡིན། སྤྱིར་བཏང་ང་ཆུང་དུས་ནས་ད་ངའི་ད་སློབ་གྲྭ་དེ་ད་ཁྲ་འགུ་རིན་པོ་ཆེ་གི་སློབ་གྲྭ་ཡིན། སྤྱིར་བཏང་ང་ཚོ་ད་སློབ་གྲྭ་ཡོད་སྐབས་སུ་ད་སྤྱིར་བཏང་གི་ང་ཚོ་ད་སློབ་གྲྭ་ནང་ལ་ད་བོད་པའི་རིག་གཞུང་དང་ད་སྐད་ཡིག་ད་ཚང་མ་སྲུང་སྐྱོབ་བྱེད་དགོས་ལབ་ནས་ང་ཚོ་ད་སྤྱིར་བཏང་ད་སློབ་གྲྭ་ནང་ལ་སྤྱིར་བཏང་ང་ཚོ་སློབ་གྲྭ་གི་དམིགས་ཡུལ་ཡིན་ཡང་། ཨ་ནི་ང་ད་ལྟ་དེ་ཆུང་དུས་ནས་ད་བོད་གཞས་དང་ད་བོད་ཡིག་ལ་དཔེ་དོ་སྣང་འདྲ་བོ་ཡོད། ད་རྗེས་ལ་ད་སྦྱིན་བདག་10པ་འདྲ་བོ་སླེབས་སྐབས་སུ་ད་ང་ཚོ་རྒན་ལགས་ཅིག་རྒན་ལགས་ཚེ་རིང་ལགས་ཡིན། ཨ་ནི་ཁོང་གིས་ད་ཁྱེད་རང་ད་སྤྱིར་བཏང་བོད་གཞས་ཡག་པོ་འདྲ་བོ་འཁྲབ་ཀྱི་ཡོད་རེད། ད་འདི་ལས་ཏིས་དབྱིངས་འགྲོ་ཡོད་ན་ཁྱེད་རང་ད་ལྷ་མོ་ཚོགས་པ་བལ་ཡུལ་ལྷ་མོ་ཚོགས་པ་ཡོད་རེད། འདི་ལ་ཁྱེད་རང་འཛུལ་དགོས་ན་ཡག་པོ་ཡོད་རེད་ལབ་གསུངས་སོང་། འདི་ཁོང་གིས་བྱས་ནས་ལྷ་མོ་ཚོགས་པ་ལ་འཛུལ་བ་ཡིན་ལ། ཡབ་ཀྱི་ཚེ་གང་བསགས་པའི་ལས་ནོར་རྫས། བདག་གི་སྦྱིན་པ་ལ། བཏང་ན་མི་རུང་ངམ། ཨ་ནི་རྣམ་ཐར་འདི་ད་རྒྱལ་སྲས་དྲི་མེད་ཀུན་ལྡན་ཆུང་དུས་སྐབས་ལ་ཕོ་བྲང་ནང་ལ་དེ་དུས་ཟ་རྒྱུ་བཏུང་རྒྱུ་ཡི་དེ་འདྲའི་དཀའ་ངལ་མེད་དུས། ཨ་ནི་ད་སྐབས་རེ་ཞིག་ལ་ནི་ཕྱི་ལོགས་ཕྱིན་པ་རེད། ཕྱི་ལོགས་ཕྱིན་ཏེ་ཁོང་གིས་ད་སོ་སོའི་ཕོ་བྲང་ལ་ཡོད་པའི་སྐྱིད་པོ་དང་མི་འབྲལ་བའི་གློག་བརྙན་དེ་ཚོ་མཐོང་དུས། ཨ་ནི་ཁོང་ལ་སྙིང་རྗེ་ཡི་སེམས་ཀྱིས་བྱས་ནས། དེ་ནས་ཁོང་ཚོ་ལ་ད་དེ་འདྲའི་སྐྱོ་བོ་ག་འདྲ་ཆགས་པ་ཡིན་ན། ང་དེ་འདྲའི་ཕྱུག་པོ་ག་འདྲ་ཡིན་ན་ལབ་ནས་བསམ་བློ་འཁོར་འདུག་དེ་བྱེད་དུས་ཨ་ནི་ཁོང་གིས་དེ་ནས་བློན་པོ་དེ་ཚོ་ལ་ད་བཀའ་དྲིན་ཞུས་བྱས། ཨ་ནི་ཁོང་ཚོ་ལ་ད་ང་ཚོས་ག་འདྲས་རོགས་རམ་བྱེད་ཐུབ་ཀྱི་རེད་ལབ་ནས་ཞུས་ཏེ། ཡབ་ རྒྱལ་པོ་ལ་དེ་ནས་བཀའ་དྲིན་ཞུས། དེའི་རྗེས་ལ་ཡབ་ཀྱིས་ཨ་ནི་ཁྱེད་རང་ཚོ་ཡི་ནོར་དེ་ཚོ་ཏིས་ཏིས་ད་སྦྱིན་པ་བཏང་གི་རེད་ལབ་ནས་གསུངས་འདུག་དེའི་རྗེས་ལ་ཨ་ནི་དེའི་རྣམ་ཐར་ད་ལྟ་བཏང་རྒྱུ་དེ་ཚེ་རྒྱལ་སྲས་དྲི་མེད་ཀུན་ལྡན་ཆུང་དུས་སྐབས་ལ་ཡང་ཡབ་ལ་ཕོ་བྲང་ནང་ལ་ཕྱིན་རྗེས་ཡབ་ལ་ཨ་ནི་ད་ཁོང་ཚོ་སློང་མཁན་དེ་ཚོ་འདུག་ཤག་ཕྱི་ལོགས་ལ་ང་ཚོ་ལས་སྐྱོ་བོ་འདུག་ཤག་ཨ་ནི་ང་ཚོ་ལ་ཟ་ཡ་འཐུང་ཡ་ཚང་མ་མང་པོ་ཡོད་རེད། ཁོང་ཚོ་ལ་ཏིས་ཏིས་སྦྱིན་པ་བཏང་ན་འགྲིག་གི་མ་རེད་པས་ལབ་ནས་བྲིས་ཀྱི་ཁ་ཆེ་ཚིག་འདི་འདི་རེད་རྣམ་ཐར་ཁ་ཆེ། རྩ་བའི་བལ་ཡུལ་ལྷ་མོ་ཚོགས་པ་ནི་ཐོག་མར་བལ་ཡུལ་ཤར་ཁུམ་བུ་ནས་དབུ་འཛུགས་ཀྱིས་རིམ་པས་བལ་ཡུལ་དུ་སྤོས་ནས་ད་བར་མི་ལོ་49་ཙམ་འགྲོ་བཞིན་ཡོད་པ་རེད། བལ་ཡུལ་བོད་ཀྱི་ལྷ་མོ་ཚོགས་པའི་ཚོགས་གཙོ་བྱམས་པ་རྡོ་རྗེ་ལགས་ཀྱིས་གསུངས་དོན་ལྟར་ན། ལྷ་མོ་ཚོགས་པ་དེའི་ནང་ད་ལྟའི་ཆར་ཚོགས་མི་86་ཙམ་ཡོད་པའི་ནང་བལ་བོད་ས་མཚམས་ཁུལ་ནས་ཡིན་པའི་ཧི་མ་ལ་ཡའི་མི་རིགས་མང་དག་ཞིག་ཡོད་པ་དང་། དེ་དག་ཚང་མ་རང་ཉིད་ཀྱི་དོ་དབྱིངས་རང་གི་ཐོག་ནས་འཛུལ་ཞུགས་བྱས་པ་ཞིག་ཆགས་ཀྱི་འདུག་ཐོག་མར་ང་ཚོ་འགོ་བཙུགས་ས་དེ་ཨ་ནི་ཤར་ཁུམ་བུ་ནས་རེད། ཨ་ནི་དེ་ནས་མར་སླེབས་ནས་བལ་ཡུལ་ལ་ད་ལྟ་ང་ཚོ་ལོ་49་ཙམ་འགྲོ་གི་ཡོད། ཨ་ནི་ད་ལྟ་ང་ཚོའི་ཚོགས་མི་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་86་ཙམ་ཡོད། ཨ་ནི་ད་ལྟ་ག་ས་ང་ཚོ་ཚོགས་མི་44་སླེབས་བསྡད་ཡོད། དེ་ནང་ན་རྒན་གོག་གཉིས་གཅིག་པོ་ཡོད། ཨ་ནི་གཞན་དག་42་དེ་ད་ལྟ་ང་ཚོ་འཁྲབ་སྟོན་པ་རང་རེད། ད་ལྟ་ང་ཚོའི་ད་ག་ས་རྟེན་འབྲེལ་བཟང་པོ་ཟེར་ན་ཡག་པོ་ཞིག་ཆགས་ཏེ་ཆོལ་ཁ་གསུམ་ཡོད་པ་བྱས། ཨ་ནི་ད་ག་ནང་བཞིན་གྱི་ཧི་མ་ལ་ཡའི་རི་རྒྱུད་བཅས་ད་ལྟ་འདི་ཕྱེད་ཀ་ཕྱེད་ཀ་འདྲ་བོ་ཞིག་ཆགས་བསྡད་ཡོད། ད་མི་རིགས་གང་ཚད་འདྲ་བོ་ཧི་མ་ལ་ཡའི་རི་རྒྱུད་དང་ང་ཚོ་བོད་པ་ནང་ལོགས་ལ། ད་ལྟ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཙོང་ཁ་ཆེ་མང་པོ་ཡོད། ཙོང་ཁ་ཆེ་ཨ་ནི་ད་ག་ནང་བཞིན་གྱི་ཏ་ཏོ་པ་ནི་ཤར་པ་དེ་འདྲ་ཡོད། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ད་མང་པོ་ཞིག་ཡོད། ག་ས་དེ་ཧི་མ་ལ་ཡའི་རི་རྒྱུད་ག་ལ་གང་འཚམ་མང་པོ་ཡོད། ཧི་མ་ལ་ཡའི་རི་རྒྱུད་འཛུལ་ཞུགས་བྱས་ཏེ་ང་ཚོ་བོད་པ་འཁྲབ་མཁན་མེད་པ་ཡིན་ན་ཀྱི་ཡང་ན་ཁོང་ཚོའི་གོ་སྐབས་ཁོ་རང་ཚོ་གི་དེ་ཅིག་དབྱིངས་ཡོད་པ་ཡིན་ན་ག་འདྲ་ཡིན་ན་ལགས། ད་ཨ་འདྲ་རེད་འདུག་ད་ང་རང་བསམ་ཚུལ་འདྲ་བོ་ཞུ་བ་ཡིན་ན་ནི་ད་ལྟ་ང་ཚོ་བོད་པ་དེ་ཚོ་གི་ད་རིག་གཞུང་ལ་ཏོག་ཙམ་བདེ་བ་ཁ་ཕྱོགས་འདྲ་བོ་བྱས་ནས་ཅིག་སྣང་མེད་བཏང་ཕྱོགས་འདྲ་བོ་ཞིག་རྣམ་པ་འདྲ་བོ་ཞིག་ང་རང་གིས་ཚོར་གི་ཡོད། ད་ག་ནང་བཞིན་གྱི་ང་ཚོ་གི་ད་ག་ས་ང་ཚོ་གི་མཐོང་ཚུལ་འདྲ་བོ་ཞིག་ཡིན་ན་ག་རེ་ཞུ་ཡ་ཡོད་ལབ་ན་ད་ལྟ་ས་གནས་འགོ་འཛིན་རེད། སྐྱིད་སྡུག་ཁག་གི་ཚོགས་གཙོ་རེད། དེ་ཚོ་གི་རིག་གཞུང་དེ་གལ་ཆེན་པོ་ཡོད་པ་ལ་ད་རྒྱལ་བའི་གི་འདི་ག་སེ་མང་པོ་ཞིག་བཀའ་སློབ་ཡོད་རེད། ད་ག་ནང་བཞིན་གྱི་བླ་མ་རྣམ་པ་མང་པོ་ཞིག་གི་བཀའ་སློབ་དཔེ་མང་པོ་གནང་གི་ཡོད་རེད། ཨ་ནི་དེ་ཚོ་ཐུགས་ལ་བཅག་བྱས་ཨ་ནི་ང་ཚོ་ལྷ་མོ་ཚོགས་པ་ལ་མཉམ་ཞུགས་བྱས་པ་ཡིན་ན་ད་ཀ་ཐ་མན་ཌུ་ནང་ལོགས་ལ་ཡོད་རྒྱུ་ཚང་མ་ལ་ང་ཚོ་གི་ཝེལ་ཀམ་རེ་ཡོད་རེད། ང་ཚོ་གི་མཉམ་ཞུགས་བྱེད་ཐུབ་ཀྱི་ཡོད་རེད། ང་ཚོ་དམིགས་བསལ་གྱི་བསྡད་དགོས་བསྡད་དགོས་ལབ་ཡ་འདི་དེ་འདྲ་གང་ཡོད་མ་རེད། སྒོ་ཕྱེ་ཕྱེ་བ་རེད། ད་ཡིན་ན་ཨ་ནི་ང་ཚོ་གི་ཧི་མ་ལ་ཡའི་རི་རྒྱུད་དང་དེ་ཚོ་ཚང་མ་ལ་ང་ཚོ་གི་གོ་སྐབས་གནང་གི་ཡོད་རེད། སྤྱིར་བཏང་ང་རང་གི་ད་ལྟ་འདི་དྲི་མེད་ཀུན་ལྡན་ནང་ལ་རོལ་དེ་ད་ནེ་གེ་ཊིབ་རོལ་རེད། སྤྱིར་བཏང་བློན་པོ་ཏཱ་ར་ཟེར་ད་སྤྱིར་བཏང་གི་བློན་པོ་སྡུག་ཅག་ཅིག་ད་གི་རོལ་རེད། ད་འདི་ནང་ལ་ད་སྤྱིར་བཏང་གི་ད་ངས་ད་ལྟ་རྣམ་ཐར་བཏང་ཡ་དེ་ད་སྤྱིར་བཏང་གི་ད་ལྟ་ཁོང་རང་ཡིན་ན་ད་དྲི་མེད་ཀུན་ལྡན་གྱི་ད་ཆུང་དུས་ནས་ད་མི་སློང་མཁན་ད་ཨ་ནི་འདི་ནང་ལ་སྦྱིན་པ་མང་པོ་བཏང་གི་ཡོད་ད། ཡིན་ན་ཡང་ད་འདི་སྦྱིན་པ་བཏང་ཡ་དེ་ད། ད་ང་བློན་པོ་ལ་ད་དགའ་གི་ཡོད་མ་རེད་ད། ད་སོ་སོ་རྒྱལ་ཁབ་ཀྱི་ད་ནོར་དང་ཚང་མ་མི་གཞན་ལ་བཀྲམ་པ་ཡིན་ན། སང་ཉིན་ང་ཚོ་རྒྱལ་ཁབ་ཅིག་དང་རྒྱལ་ཁབ་དེ་ད་སྐྱོ་རུ་ཕྱིན་པ་ཡིན་ན། ཨ་ནི་ང་ཚོ་ད་དཔེ་ལ་ཡོད་ད། ནོར་མེད་རྒྱལ་ཁབ་གཞན་གྱི་དབང་སུ་གྱུར་ལ་ཡོད་ད། གལ་སྲིད་རང་ལ་ནོར་མེད་ན་གཞན་གྱི་དབང་སུ་གྱུར་ལ་ཡོད་དེ་སྐབས་སུ་ད། འདི་གི་ད་འདི་སྐབས་སུ་རྣམ་ཐར་ཅིག་བཏང་གི་ཡོད་རེད། མི་དབང་རྒྱལ་པོ། རྒྱལ་པོ། མི་དབང་རྒྱལ་པོ། ད་གོ་ལ་ང་ལ་ཁྱེད་ཀྱི་ས་པའི་ནོར་རྫས། ལ་ཧོ་ན་ཐམས་ཅད་ད་སེ། དྲི་མེད་ཀུན་ལྡན་ཁོ་རང་གི་སྤྱིར་བཏང་གི་རྣམ་ཐར་ཁོ་རང་སེམས་བཟང་པོ་རེད་འདུག་ལ། སྦྱིན་པ་བཏང་དགོས་རེད། ཨ་ནི་ག་རེ་ཟ། སྦྱིན་པ་བཏང་ན་ཨ་ནི་སྦྱིན་པ་དེ་ཆོས་ཀྱི་ལམ་རེད་ལབ་ནས་ཁོ་རང་ཚིག་ཅིག་འདུག་དེ་དཔེ་འདི་རེད་ཤག་ག་རེ་ཟ། ད་ང་སྲོག་ཤོར་ན་ཡང་ང་ཚང་མ་ཕར་སྦྱིན་པ་བཏང་བཞག་གི་ཡིན། ཨ་ནི་ཁོ་རང་འདྲ་བོ་ཞིག་ད་ག་རེ་ཟ། ད་འགོ་བཙུགས་ས་འདྲ་བོ་ཞིག་ཁོ་རང་གིས་ད་སྙིང་རྗེ་སྐྱེ་ས་འདྲ་བོ་དེ་ད་སྐྱོ་བོ་སྒང་ནས་འགོ་བཙུགས། ད་སྐྱོ་བོ་དེ་ཚོ་མཐོང་ནས་ཨ་ནི་སྐྱོ་བོ་དེ་ཚོ་ག་རེ་ཟ། ག་འདྲ་སེ་སྐྱོ་བོ་ཆགས་རེད། ཨ་ནི་ཁོང་ཚོ་གིས་ད་ག་རེ་ཟ། ཁ་ཤས་ཀྱིས་ད་ལས་དང་ད་ང་ཚོ་ལན་བརྩི་གི་ཡོད་ར། སྔོན་མ་གི་ལན་ཡག་པོ་མ་བསགས་པའི་རྐྱེན་གྱིས་ད་ལྟ་དེ་འདྲའི་སྐྱོ་བོ་ཆགས་རེད། ཨ་ནི་ང་རང་ལ་དེ་འདྲའི་རྒྱུ་ནོར་དེ་འདྲའི་ཕུན་སུམ་ཚོགས་པ་དེ་འདྲ་ཡོང་བ་ག་རེ་རེད། ཨ་ནི་དེ་ང་རང་ཁྱོད་རང་ལ་ཡོད་དུས་ཙམ་པ་ཁྱོད་རང་རྒྱལ་པོ་དེ་ཚོ་ཨ་ནི་རྒྱུ་ཡར་བསགས་ཡ་མ་གཏོགས་མར་བཏང་ཡ་གི་ལུགས་སྲོལ་ཡོད་མ་རེད། བྱས་ཙང་དེ་འདྲའི་བྱེད་དུས་ཙམ་པ་ཁྱོད་ཚོ་ཕུན་སུམ་ཚོགས་པ་ཡོད་རེད་ཟེར་དུས་ཙམ་པ་ལ་ཨ་ནི་ཁོ་རང་གིས་ཨ་ནི་སྦྱིན་པ་བཏང་ཡ་འགོ་བཙུགས་ཀྱི་འདུག་བ་ལ། བཙུགས་ནས་ཨ་ནི་ཡབ་ཀྱིས་ཨ་ནི་ད་ལྟ་དེ་ནོར་བུ་དགོས་འདོད་ཕུན་ཚོགས་དེ་ད་གལ་ཆེ་ཤོས་རེད། ད་ཁོ་རང་ད་ནོར་བུ་ག་ད་དྲི་མེད་ཀུན་ལྡན་ཁོང་ཚོ་གི་རྒྱལ་ཁང་ལ་ད་ཡོད་ན་མེད་ན་དེ་ནོར་བུ་དགོས་འདོད་ཕུན་ཚོགས་དེ་རེད། ད་དེ་སྦྱིན་པ་བཏང་མི་དགོས། གཞན་པ་ག་རེ་བཏང་ན་འགྲིག་རེད་ཟེར་ནས་ཡབ་ཀྱིས་ཨ་ནི་བཀའ་གནང་དུས་ཙམ་པ་ལ་ཨ་ནི་ག་རེ་ཟ། རྒྱལ་པོ་ཤིང་ཁྲི་བཙན་པོ་གིས་རྐང་བཙུགས་ནས་ཁོང་ཚོ་ལ་ཨ་ནི་ག་རེ་ཟ། ད་ལྟ་འདི་ནོར་བུ་དེ་དགོས་འདུག་ཟེར་ནས་བཏང་ནས་ཨ་ནི་བྲམ་ཟེ་གཅིག་གིས་ཨ་ནི་ཁོ་རང་གིས་ཞུས་བྱས་ཨ་ནི་ནོར་བུ་གཞན་པ་སྦྱིན་པ་བཏང་བ་ཡིན་ན་ཁོ་ལ་འདི་འདྲས་མི་དགོས། ང་ནོར་བུ་ལེན་ག་དགོས་འདོད་ཕུན་ཚོགས་དགོས་མ་གཏོགས་ང་ནོར་བུ་གཞན་པ་མི་དགོས་ལབ་ནས་ཁོ་རང་གིས་ད་ག་རེ་ཟེར་འདི་བྱས་ནས་གང་ལྟར་སྐྱོ་བོ་ཡིན་མདོག་མདོག་བྱས་ནས་ཨ་ནི་ནོར་བུ་དགོས་འདོད་ཕུན་ཚོགས་དེ་ཨ་ནི་སྤྲད་བཞག་གི་རེད་བ། ཨ་ནི་དེ་ནས་ཨ་ནི་ཡབ་སྐུ་རླུང་བཞེས་བྱས་ཨ་ནི་ཁོ་འདི་རུའི་ཧ་ཤུན་རི་ལ་ཨ་ནི་ལོ་ངོ་12་བར་དུ་ཨ་ནི་ག་རེ་ཟ། ད་ཕུད་བཞག་གི་ཡོད་རེད། ལ་ལུང་མང་པོ་བརྒྱབ་ནས་ཡོང་རྒྱུ་དེ། ནོར་བུ་བསམ་པའི་ཆེད་དུ་མེད། ནོར་བུ་གོ་ཐོས་ཕོ་ཚོད་བསམ་བཞིན་ཡོང་བ་ཡིན། ཁྱེད་ཀྱིས་ནོར་བུ་དེ་ང་ལ་མ་སྤྲད་ཟེར་ན། ང་ལ་དགོས་ཡ་མི་འདུག་ང་ནོར་བུ་གཞན་པ་དེ་དགོས་ཡ་མི་འདུག་བལ་ཡུལ་ལྷ་མོ་ཚོགས་པའི་ངོས་ནས་ལོ་ལྟར་བོད་ཀྱི་ཞོ་སྟོན་དང་དེ་བཞིན་རྒྱལ་བའི་འཁྲུངས་སྐར་དང་བོད་ཀྱི་ལོ་གསར་སྐབས་སུ་འཁྲབ་སྟོན་གནང་གི་ཡོད་པ་མ་ཟད། ཕྱིས་སུ་བལ་ཡུལ་ནང་གི་གཉེན་སྒྲིག་འདྲ་མིན་དང་ཚོགས་སྡེ་ཁག་གི་དུས་སྟོན་ཐོག་འཁྲབ་སྟོན་བརྒྱུད་རང་ཁ་རང་གསོ་གནང་ཐབས་གནང་ཡང་ད་དུང་ཡང་དཔལ་འབྱོར་ཐད་དཀའ་ངལ་འཕྲད་བཞིན་ཡོད་པ་གསུང་གི་འདུག་ཨ་ནི་ང་ཚོ་གི་ད་འཁྲབ་སྟོན་གཙོ་བོ་འདྲ་བོ་དེ་ཨ་ནི་ཞོ་སྟོན་ལ་བཅར་ཡ་བྱས། ཨ་ནི་ང་ཚོ་ད་ལྟ་དེ་རྒྱལ་བའི་འཁྲུངས་སྐར་ལ་འཁྲབ་ཡ་བྱས། ཨ་ནི་ལོ་གསར་ཚེས་པ་3་དེ་ང་ཚོ་གི་དམིགས་ཡུལ་གཙོ་བོ་འདྲ་བོ་ཞིག་ཡོད། སྔོན་མ་ལ་ཡིན་ན་ནི་ང་ཚོ་གི་ལྷ་མོ་གཅིག་པོ་དེ་འཁྲབ་བསྡད་ཀྱི་རེད། དེ་རྗེས་སུ་ང་ཚོ་གཞས་འཁྲབ་ཡ་དེ་འགོ་བཙུགས་འདུག་ཨ་ནི་ད་ལྟ་འདྲ་བོ་ཅིག་ཆ་བཞག་ན་ང་ཚོ་གི་དེ་ཆང་ས་འདྲ་བོ་དང་ཨ་ནི་ད་མཛད་སྒོ་དེ་འདྲ་ཡོད་ར། ཨ་ནི་དེ་ཚོ་ལ་ང་ཚོ་གི་པེ་ཤ་ལེན་གྱི་ཡོད་ལ། ང་ཚོ་གི་6000་ཞིག་མི་15 20་ཙམ་འགྲོ་གི་ཡོད་རེད། རིག་གཞུང་འཁྲབ་སྟོན་བྱེད་ག་ལ། ཨ་ནི་དེ་འདྲའི་འགྲོ་དུས་ཙམ་པ་ཨ་ནི་དགོན་པ་ཁག་གི་མཛད་སྒོ། ཨ་ནི་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་གི་ཨ་ནི་ས་གནས་ལ་ང་ཚོ་འཁྲབ་སྟོན་འགྲོ་ནས་ཊི་ཀེ་ཊི་བཙོངས་ནས་ཨ་ནི་འདི་གི་པེ་ཤ་ཏོག་ཙམ་རག་རྒྱུ་དེ་ཨ་ནི་སྤུ་གུ་དེ་ཚོ་ལ་ཨ་ནི་མོ་ཊ་གླ་ཆ་ཡིན་ན་འདྲ་འདུག་ཨ་ནི་ད་ག་རང་བཞིན་གི་སྦག་སྦག་ལེན་མཁན་དེ་ཚོ་ལ་ཡིན་ན་པེ་ཊྲོལ་གི་རིན་པ་སྤྲད། འོ་དེ་འདྲའི་འདྲ་བོ་བྱས། ཨ་ནི་པེ་ཤ་ཏོག་ཙམ་ལྷག་མ་འདྲ་བོ་ཞིག་འཁྲབ་སྟོན་ཞིག་ང་ཚོ་ག་རེ་ག་བ་འཁྲབ་སྟོན་འགྲོ་བ་ཡིན་ན་ཕྱེད་ཀ་ཕྱེད་ཀ་རེད། ཚོགས་པ་གི་ཕྱེད་ཀ་གཅིག་པོ་ཉར། ཨ་ནི་ཕྱེད་ཀ་དེ་སྤུ་གུ་ལ་མར་བགོ་བཤའ་རྒྱག་གི་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ང་ཚོ་འཁྲབ་སྟོན་ག་ཚད་མང་ན་ཨ་ནི་ཨིན་ཀམ་དེ་ཨོ་ཙི་ཡག་པོ་ཡོང་གི་རེད་ལ། ཨ་ནི་ད་དེ་བྱས་ནས་ད་ང་ཚོ་བལ་ཡུལ་ནང་ལོགས་ལ་མང་པོ་ཞིག་ཡག་ཤོས་ཤིག་ག་རེ་ཆགས་བསྡད་ཡོད་རེད་ལབ་ན། ཆང་ས་ཞིག་རྒྱག་པ་ཡིན་ན་རིག་གཞུང་འཁྲབ་སྟོན་ཡིན་གཅིག་མིན་གཅིག་བྱེད་དགོས་རེད་ལབ་ཡ་ཞིག་ལུགས་སྲོལ་ཞིག་ཆགས་བསྡད་ཡོད་རེད། དེ་དཔེ་ཡག་པོ་འདུག་འདི་གི་ཕྱི་ནས་ང་ཚོ་ད་ལྟ་དེ་དཔལ་འབྱོར་སླེབས་ས་ཞིག་ཡོད་རེད་ལ། འདི་མི་ད་ག་ས་དེ་ང་ཚོ་གཙོ་བོ་འདྲ་བོ་ཅིག་དེ་ནས་ཆགས་བསྡད་རེད། ཨ་ནི་ད་ག་ནང་བཞིན་ང་ཚོ་ཚོགས་པ་དམིགས་ཡུལ་གཙོ་བོ་དེ་འདི་མ་རེད། པེ་ཤ་བཟོ་ཡ་དེ་མ་རེད། ད་ང་ཚོ་ལ་ད་འཁྲབ་སྟོན་པ་ཚང་མ་ལ་པེ་ཤ་འདྲ་བོ་དང་གླ་ཆ་འདྲ་བོ་དམིགས་བསལ་གང་ཡང་ཡོད་མ་རེད། ད་སྒོར་མོ་100་ཅིག་ཡོད་རེད། ད་ག་ས་ད་དེ་གཏོང་མེད་ཚོ་ཞིག་ཡོད་རེད། དེ་ཡིན་ན་ད་ང་ཚོ་གི་ད་ལྟ་ང་ཚོ་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཟེར་ན་ཞེད་སྣང་འདྲ་བོ་ཞིག་ག་རེ་ཡོད་ལབ་ན། ད་ལྟ་ང་ཚོ་གི་ཁང་བདག་དེ་ཧ་ལམ་ཧ་ལམ་ད་ང་ཚོ་ལ་དེ་རིན་མེད་འདྲ་བོ་ཞིག་རེད། 13,000་གཅིག་པོ་ལེན་གྱི་ཡོད་རེད། ཧོལ་ཆེན་པོ་ཞིག་ཡོད་རེད་ལ། ད་མ་འོངས་པ་གི་ད་ཁོང་རྣམ་པ་ད་རྒན་རྒོན་རྣམ་པ་ད་ལྟ་དགུང་ལོ་མཐོན་པོ་ཆགས་ཀྱི་ཡོད་རེད། ད་མ་འོངས་པ་ད་སྤུ་གུ་དེ་ཚོ་གི་ཡང་འཆར་གཞི་བཞག་ཨ་ནི་ཁང་པ་དེ་ལ་ནི་ཁང་པ་རྫིག་པོ་རྒྱག་ཡ་དང་ཧོ་ཊེལ་རྒྱག་ཡ་འདྲ་བོ་དེ་ནི་འབད་བརྩོན་བྱས་སོང་ན་ང་ཚོ་ལ་མ་འོངས་པ་ལ་ད་ལྟ་དེ་དེ་ནས་དེ་དཀའ་ངལ་ཆགས་ས་རེད་བསམ་ས་འདྲ་བོ་ཞིག་འདུག་སྤྱིར་བཏང་ད་ང་ཚོ་ད་ལྟ་ལྷ་མོ་ནང་ལ་ང་རང་ག་ཞིག་ལ་ད་ང་ནང་མི་དང་ང་ཚོ་ད་ཨ་ཅག་པ་ཚང་མ་གི་ད་རྒྱབ་སྐྱོར་ཡག་པོ་ཡོད་རེད། སྤྱིར་བཏང་གི་ད་ཡང་ང་ཚོ་ཁ་ཤས་ང་ཚོ་ད་ལྷ་མོ་ཚང་ནང་ལ་ཁ་ཤས་སྤུ་གུ་ཡོད་རེད། ད་ཁོ་ཚོ་ནང་མི་ནས་མ་བཏང་ཡ་འདྲ་བོ་དང་འདི་འདྲ་ཁ་ཤས་ཡོད་རེད། ཡིན་ན་ད་ང་ཅིག་ཡང་ད་ལྟ་ནང་མི་དང་ཚང་མ་རྒྱབ་སྐྱོར་ཡག་པོ་ཡོད་ལ། སྤྱིར་བཏང་ང་ད་ང་རང་ད་ད་ལྟ་ང་ཚོ་ད་བོད་ཀྱི་ལྷ་མོ་ཚོགས་པ་ནང་ལ་ཡོད་པའི་ད་ང་ཚོ་ཨར་ཊིསི་མང་པོ་ཅིག་སྤྱིར་བཏང་འདི་ནང་ལ་ང་ཚོ་ད་གླ་ཆ་འདྲ་བོ་དང་འདི་ནས་བསམ་བློ་བཏང་སླེབས་མ་རེད་ལ། སྤྱིར་བཏང་ང་ཚོ་སོ་སོ་ད་ ང་རང་ཚོ་ཡིན་ན་ད་ཧི་མ་ལ་ཡའི་མི་རིགས་ཤིག་ཡིན་ལ། འདི་ལ་ང་ཚོ་ད་ནང་ཆོས་དང་འདི་ལ་དགའ་བོ་ཞེ་པོ་ཡོད། ནང་ཆོས་མ་ཡིན་པ་ནི་གཞས་དང་ཞབས་བྲོ་དང་འདི་ལ་དགའ་བོ་ཞེ་པོ་ཡོད། འདི་བྱས་ནས་ད་ང་ཚོ་ཚང་མ་འདི་ན་ཡོད་མཁན་ཚང་མ་སོ་སོ་དབྱིངས་ཕར་ནས་སླེབས་མ་གཏོགས་འདི་ལ་ད་དཔེ་ཆ་བཟོ་ཡ་དང་འདི་ལ་བསམ་བློ་བཏང་ནས་སླེབས་མ་རེད་ལ། ང་རང་འགྲོ་བ་ཡིན་ན་ང་ཡི་ལུང་པ་ཡི་དེ་མིང་ལ་སྦས་ཡུལ་སྐྱིད་མོ་ལུང་བཙུམ་ཟེར་ནས་ཟེར་གྱི་ཡོད་རེད། ང་ཚོ་ལུང་པ་ནི་ད་གལ་སྲིད་ང་ཚོ་རྒྱལ་ཁབ་ཀྱི་ད་རྒྱལ་ས་ཀ་ཐ་མན་ཌུ་འདྲ་བ་ལ་སླེབས་དགོས་བྱུང་ན་ཉི་མ་བཞི་ལྔ་གོམ་པ་རྒྱག་འདི་རྗེས་ལ་ཡང་མོ་ཊ་འཛུལ་ནས་སླེབས་དགོས་རེད། ད་གང་ལྟར་ལམ་ཁ་ཡག་པོ་ཡོད་མ་རེད། ཨ་ནི་དེ་འདྲ་ཡིན་དུས་ང་ཚོ་ཆུང་དུས་ད་ང་ཚོ་སློབ་གྲྭ་མཁན་ཆེན་ཁྲ་འགུ་རིན་པོ་ཆེའི་སློབ་གྲྭ་ང་ཚོའི་ཆེད་དུ་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཞིག་ཆགས་བསྡད་ཡོད་རེད། གང་ཞིག་ལབ་ན་ང་ཚོ་ང་འདྲ་བོ་ད་ལུང་པ་ཐག་རིང་པོ་ཡོད་རྒྱུ་ཕ་མ་སྐྱོ་བོ་ཡོད་རྒྱུ་དེ་འདྲས་ང་ཚོ་ཕྲུ་གུ་དེ་ཚོ་ལ་དེ་ནས་ཧི་མ་ལ་ཡའི་རི་རྒྱུད་གཅིག་པོ་མ་ཡིན་པ་བོད་རིགས་སྤུན་ཟླ་ཚང་མ་ཡི་ཕྲུ་གུ་དེ་ཚོ་ལ་དེ་ནས་ཚང་མ་ལ་ད་ཧྥི་རི་ལ་སློབ་སྦྱོང་དང་བསྡད་ས་དང་ཚང་མ་གནང་གི་ཡོད་རེད། འདི་སློབ་གྲྭ་འདི་ང་ཚོ་མཆོད་རྟེན་བྱ་རུང་ཁ་ཤོར་འགྲམ་ལ་ཡོད་རེད། ཨ་ནི་དེ་དེ་གནང་སྟེ་དེ་ནས་ང་ཚོ་སློབ་གྲྭ་ཁ་ཅིག་ད་ཆོས་དང་སློབ་གྲྭ་ཁ་ཅིག་དམིགས་ཡུལ་གཙོ་བོ་དེ་ཕྲུ་གུ་ལ་སློབ་སྦྱོང་གཅིག་པོ་སྤྲད་ཡ་མ་ཡིན་པ་ཅིག་ནང་ཆོས་ཡང་ངོ་སྤྲོད་བྱེད་ཡ་དང་དེ་དང་མཉམ་དུ་སོ་སོའི་རིག་གཞུང་དེ་ཚོ་སྲུང་སྐྱོབ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་ང་ཚོ་སློབ་གྲྭ་ཡི་ད་དམིགས་ཡུལ་གཙོ་བོ་དེ་ཆགས་བསྡད་ཡོད་རེད། དེ་བྱེད་དུས་དེ་ནས་ད་ལྟ་ང་ལྷ་མོ་ཚོགས་པ་ལ་འཛུལ་དུས་དེ་ནས་ད་ཐག་རིང་པོ་ཡིན་ན་འདྲ་ག་རེ་ཡིན་ང་ཚོ་སོ་སོས་ད་སེམས་ནང་ལོགས་ལ་དེ་རིག་གཞུང་སྲུང་སྐྱོབ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་དེ་བྱས་ནས་ང་ད་ལྟ་ད་གལ་སྲིད་ཚང་མ་ང་ཚོ་ཚོགས་མི་ཚང་མ་ལ་དེ་འདྲའི་ག་ས་བསམ་བློ་ལ་དེ་འདྲའི་བསམ་བློ་འཁྱེར་ཡོད་རེད། དེ་བྱས་ནས་ད་སྐུ་ལས་རེ་ཞིག་ད་དྲན་གྱི་མི་འདུག་ལ། ཨ་ནི་ནང་མི་ཡང་ཚང་མ་རྒྱབ་སྐྱོར་གནང་གི་འདུག་ད་ལྟའི་ཆར་བལ་ཡུལ་ལྷ་མོ་ཚོགས་པའི་ནང་ཚོགས་མི་རྙིང་ཤོས་ཡིན་པའི་མི་སྣ་རྒན་གྲས་གསུམ་མ་གཏོགས་མེད་པ་དང་། ཚོགས་མི་མང་པོ་ནུབ་ཕྱོགས་ཀྱི་རྒྱལ་ཁབ་ཁག་ཏུ་གཞིས་སྤོས་ཀྱིས་དཀའ་ངལ་གཞན་ལྟར་སྤྱི་མཚུངས་འཕྲད་བཞིན་ཡོད་ཀྱང་། བལ་ཡུལ་ནང་གི་སློབ་གྲྭ་ཁག་མཉམ་འབྲེལ་བརྒྱུད་སློབ་མ་གསར་པ་འཛུལ་ཞུགས་བྱེད་མཁན་མུ་མཐུད་ཡོད་པ་གསུང་གི་འདུག་ང་ཚོ་ད་ལྟ་ཕལ་ཆེ་བ་ལ་ན་ད་རྒན་གོག་གསུམ་ཡོད་ལ། ད་ང་རྒན་གོག་སྔོན་མ་ད་རྙིང་པ་རེད་བ། དེ་ནས་མ་འདི་རྙིང་པ་འདྲ་བ་ད་ལོ་12་13་འགྲོ་མཁན་གྱི་རིགས་འདྲ་བ་ཞིག་ཡིན་ན་20་ཙམ་ཙམ་ཞིག་ཡོད་རེད་ལ། 20་ཙམ་ཙམ་ཞིག་ཡོད་རེད། ད་མང་ཆེ་ཤོས་ད་ཕྱི་རྒྱལ་ཕེབས་ཀྱི་འདུག་ཨ། དེ་འདྲ་བྱས་ནས་མི་ལོ་གཅིག་ལ་ད་འཁྲབ་སྟོན་པ་རྒན་པ་ལྔ་དྲུག་མཉམ་དུ་ཐོན་ཆགས་ཀྱི་འདུག་ཨ་ནི་གསར་བ་མང་པོ་འཛུལ་གྱི་ཡོད་རེད། སྤྱིར་བཏང་གི་ང་ཚོ་གི་ད་ལོ་གཉིས་གསུམ་སླེབས་ཚར་རྒྱུ་གཅིག་པོ་གྲངས་ཀ་རྒྱག་གི་ཡོད་རེད། ད་ད་ལྟ་འདྲ་བོ་ཞིག་ཆ་བཞག་ན་ད་ང་ཚོ་སློབ་གྲྭ་ཁག་དེ་དཔེ་བཀའ་དྲིན་ཆེན་པོ་ཡིན། རྣམ་རྒྱལ་སློབ་གྲྭ་རེད། སྲོང་བཙན་སློབ་གྲྭ་རེད། མང་གལ་དེབ་སློབ་གྲྭ་ཞིག་ཡོད་རེད། དེ་ཚོ་གསུམ་གྱིས་ང་ཚོ་ལ་ཨ་ནི་ད་སྤུ་གུ་དཔེ་བཏང་རྐྱང་རེད། ལོ་རྟག་པར་ཞིག་ད་ག་ཚད་དགོས་ལབ་ན་སྤུ་གུ་གནང་རྐྱང་བྱས། ཨ་ནི་ད་ལོ་འདྲ་བོ་ཆ་བཞག་ན་མང་གལ་དེབ་ཀྱི་ག་ས་དབུ་འཛིན་གྱིས་འདི་གསུང་གི་འདུག་སྤུ་གུ་40་ཁོ་རང་ཁྱེད་ཚོ་ཁྲིད་འགྲོ་རོགས་གྱིས། ད་དེ་འདྲ་བྱེད་དུས་ཙམ་པ་ང་ཚོ་ད་དེ་འདྲ་རང་ད་བྱེད་ཐུབ་ས་མ་རེད། ང་ཚོ་གི་ད་ལྟ་སློབ་གྲྭ་ལ་ཕར་ཡོང་ནས་ཅིག་བསླབ་ཡ་ཅིག་འབད་བརྩོན་བྱེད་ཀྱི་ཡིན་མ་གཏོགས་ང་ཚོ་ཧོལ་ལ་དེ་འདྲའི་མི་མང་པོ་ཤོར་གི་མི་འདུག་ལ། ད་ལྟ་ང་ཚོ་སྤུ་གུ་འཛུལ་མཁན་ད་ལྟ་ད་དཔེ་དཀའ་ངལ་ཆེ་ནས་མེད། ད་ཡིན་ན་ང་ཚོ་དེ་ལག་པ་རིང་པོ་ཕུ་ཐུ་ཐུ་ཐུ་ལ་ཡོད་ར། དཔལ་འབྱོར་གྱི་དཀའ་ངལ་འདྲ་བོ་དེ་ཆགས་ཀྱི་འདུག། ཨ་ནི་དེ་འདྲའི་བྱེད་དུས་ཙམ་པ་ང་ཚོ་གིས་ད་གང་ཐུབ་ཐུབ་བྱས་ན་ད་ང་ཚོ་ད་འཁྲབ་དེ་འཁྲབ་ཤེས་པ་འདྲ་བོ་དེ་ཆ་བཞག་ན་ཟུར་གྱི་ཉི་མ་འཁྲབ་ཀྱི་རེད། ང་ཚོ་དེ་འདྲའི་དྲི་མེད་ཀུན་ལྡན་ད་ལོ་འཁྲབ་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་ནམ་བཟང་འཁྲབ་ཀྱི་ཡོད་རེད། ཟུར་གྱི་ཉི་མ་འཁྲབ་ཀྱི་ཡོད་རེད། པད་མ་རྒྱལ་པོ་འཁྲབ་ཀྱི་ཡོད་རེད། དེ་འདྲས་བྱས་ནས་ང་ཚོ་དེ་ལྕགས་ཟམ་པ་ཡོད་རེད། ང་ཚོ་རང་གི་བཟོ་བཅོས་ལྕགས་ཟམ་པ་ཞིག་ཡོད་རེད། བྱས་ཙང་དེ་འདྲ་ང་ཚོ་གི་རིམ་པས་འཁྲབ་བསྡད་ཀྱི་ཡོད་རེད། ད་ལྟ་ཡིན་ནའང་ག་ས་དེ་ང་ཚོ་དེ་མིན་འཁྲབ་ཀྱི་ཡོད་རེད། དྲི་མེད་ག་ས་མི་ལ་རས་པ་མིན་འཁྲབ་ཀྱི་ཡོད་རེད། དེ་འདྲས་བྱས་ནས་ད་ང་ཚོ་མ་འོངས་པ་ལ་གང་ཐུབ་ཐུབ་གཞུང་གང་ཟག་ཅིག་ང་ཚོ་གི་འཁྲབ་ཐུབ་ཡ་གི་འབད་བརྩོན་དང་དེ་འདྲས་བྱེད་བསྡད་ཀྱི་ཡོད།